ཡིན་ནའི་རྗེ་བཙུན་མི་ལ་ང་ཚོའི་ཆོས་པ་བོད་ཀྱི་ད་ཆོས་པའི་ནང་གི་རྒྱལ་པོ་རེད། ཡག་ཤོས་ཀྱི་གྲས་རེད། དེ་ཁོང་གི་སྒྲུབ་ཕུག་ནང་ལོགས་ལ་དེ་འདྲའི་གི་ཁོང་གི་ནི་མཆོད་ཁང་ཡིན་ཟེར་ཡ་ཅིག་དང་། རྗེ་བཙུན་མི་ལའི་ཅིག་གཟིམ་ས་ཡིན་ཟེར་ཡ་རུ་ཅིག་ཨ་ནི་གསོལ་ཚིགས་མཆོད་ས་ཡིན་ཟེར་ཡ་རྩ་བ་ཉིད་ནས་ཡོད་མ་རེད། སྒྲུབ་ཕུག་ཅིག་ནང་ལོགས་ལ། ད་བྲག་ཕུག་ཅིག་ནང་ལོགས་ལ་དཀའ་ཁག་མེད་པ་བྱས་ཏེ་བཞུགས་བསྡད་ཡོད་རེད་བ། ཨ་ནི་དེ་ཅིག་ཕྱག་མཆོད་འབུལ་བྱེད་སའི་ཨ་ནི་སྐུ་གསུང་ཐུགས་དེ་འདྲའི་དཀའ་ཁག་ཡོད་མ་རེད། མཆོད་པའི་ཡོ་བྱད་དེ་འདྲའི་དཀའ་ཁག་མེད་པ་རེད། ཅིག་མཆོད་པ་པས་ཅིག་པ་ཅིག་ཁ་སོ་རེ་པས་བརྒྱ་ཚར་སྟོང་ཚར་རེ་དེ་འདྲའི་དཀའ་ཁག་མེད་པ་རེད། སྤྲང་པོ་སྤྲང་རྐྱང་བྱས་ནས་བཞུགས་བཞུགས་འདུག་བ། ཆོས་ངོ་མ་དེ་ཁོང་གིས་བྱེད་ཀྱི་འདུག་བ། ནང་བསམ་བློའི་ཐོག་ནས་ད་ཆོས་གནང་གི་ཡོད་རེད་བ། ང་ཚོ་ཚང་མ་ལོ་ཆོས་དེ་ཡང་འཇིག་རྟེན་ཆོས་བརྒྱད། ད་ཨ་ནི་ཅིག་མདུན་འདི་ཅིག་བཀྲམ་ཅིག་བཟོས། ཨ་ནི་ཅིག་མཆོད་པའི་ཡོ་བྱད་རུ་ཅིག་ཞེ་པོ་བཟོས། ཕྱེད་ཀ་རྒྱུ་དངོས་པོའི་འདུ་ཤེས་བཞག་ཕྱེད་ཀ་མཆོད་པའི་མཆོད་རྫས་ཀྱི་འདུ་ཤེས་བཞག་ད་དེ་འདྲ་ཞིག་གང་ནས་ཅི་བྱས་པ་དེ་འཇིག་རྟེན་ཆོས་བརྒྱད་ལ་འདྲེས་འདུག་འདུག་བ། འདོན་པ་ཞིག་བཏོན་པ་ཡིན་ནའི་དེ་མི་ཅིག་གོ་རོགས་བྱས་ན་བསམ་པའི་བཟོ་རོ། ཅིག་མིས་ཤེས་ན་བསམ་པའི་བཟོ་རོ། ད་ནི་ཞོགས་ཀས་སྔ་པོ་ཞིག་ལངས་པ་ཡིན་ནའི་ང་ཞོགས་ཀས་སྔ་པོ་ལངས་ཀྱི་ཡོད་པ་དེ་མི་ཅིག་ཤེས་ན་བསམ་པའི་བཟོ་རོ་དྲན་གྱི་འདུག་བ། སེམས་ནང་ལོགས་ལ་ཡ། ཐམས་ཅད་འཇིག་རྟེན་ཆོས་བརྒྱད་འདྲེས་ཡོང་གི་རེད་བ། བྱས་ཙང་ང་ཚོའི་ཆོས་དེ་གཟབ་གཟབ་མ་བྱས་ན། ཆོས་བྱེད་རྒྱུ་ཡོད་ཞེ་དྲག་ཡོང་གི་ཡོད་མ་རེད། ཆོས་དྲན་གྱི་ཡོད་མ་རེད། ཆོས་ཤིག་བྱས་པ་ཁོ་ཡ་འཇིག་རྟེན་ཆོས་བརྒྱད་ཁོ་ནའི་གཞན་དབང་ལ་ད་འགྲོ་བསྡད་མཁན་ཅིག་ཡོང་གི་འདུག་བ། ས་ང་ཚོས་གཟབ་གཟབ་མ་བྱས་ན་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་ཟེར་ཡ་དེ་ཡ། ཨ་ནི་འུ་ཐུག་བྱུང་ན་བཙོང་གི་བཙོང་གི་བྱས། ཨ་ནི་སྐུ་དེ་གོང་ག་ཚད་རག་འདུག་ག་སྐུ་དེ་ཕྱི་རྒྱལ་མི་ཅིག་ལ་བཙོངས་པ་ཡིན་ན་ག་ཚད་རག་འདུག་ག་ངས་མགོ་ག་ཚད་རྡུང་ཐུབ་འདུག་ག་དེང་སང་དེ་འདྲ་འདུག་ག་བལ་ཡུལ་དུ་བ་ནས་བཟོས་མིན་འགྲོ། སྐུ་གསར་པ་དེ་འདྲའི་ཨ་ནི་ཐུ་བྲག་ཁོག་བསྡད་པ་ཅིག་པའི་གཡག་ཁོག་བསྡད་པ་དེ་འདྲ་བཟོས་བྱས། ཨ་མ་ད་ག་ཤོར་ད་དཔེ་ཐབས་སྐྱོ་པོ་རེད། ས་དེ་འདྲ་ཡིན་དུས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ཟེར་ཡག་ད་དེ་རང་ལ་ཡོད་ན་ཨ་ནི་སྐུ་གསུང་ཐུགས་རྟེན་ཅིག་སོ་སོ་དད་པ་སྐྱེ་སའི་ཡུལ་དེ་འདྲ་ལ་ཡང་གོ་ཡོད་ན་ཡག་པོ་རེད། ཡིན་གཅིག་མིན་གཅིག་དེ་མེད་ན་ཆོས་བྱེད་མ་ཤེས་པའི་བཟོ་འདྲ་ཅིག་རྩ་བ་ཉིད་ནས་མ་རེད། ད་སྐུ་གསུང་ཐུགས་བཀྲམ་ཡོང་དུས་ཙ་ནས། འདི་གསེར་སྐུ་རེད་ཟེར་ནས་བཏགས་ཏེ་ཡར་བཞག་འདི་འཇིམ་སྐུ་རེད་ཆོས་སྐད་མི་འདུག་ཟེར་ནས་ཟུར་དུ་བཞག་སོང་འདྲ་མ་བྱེད་པ་བྱས། ཤེས་སོང་ང་། སྐུ་ཁོ་ར་སྟོན་པ་ཐུབ་པའི་དབང་པོའི་སྐུ་ཡིན་ན་འོ་ད་གཙུག་གི་རྒྱན་ལ་བཞག་རྒྱུ་རེད། འདག་པ་གིས་བཟོས་པ་ཡིན་ནའི་འདྲ། འོ་ད་གང་ལྟར་ཅིག་ག་རེ་ཡིན་ནའི་མིན་ནའི་ད་ཐུབ་དབང་སྐུ་ཡིན་པ་ཡིན་ཙང་ཁོ་གཙུག་ཏུ་བཞག་རྒྱུ་རེད། ད་དེ་ནས་མར་བྱས་ནས་ཨ་ནི་ཅིག་ཡི་དམ་ཅིག་ཨ་ནི་མཁའ་འགྲོ་ཆོས་སྲུང་ཅིག་དེ་ཚོ་བྱས་ཨ་ནི་ཁོ་ར་གོ་རིམ་མ་འཆོལ་བ་བྱས་ནས་མར་བཞག་དགོས་ཡ་གལ་ཆེན་པོ་འདུག་ག་ཅིག་བཙན་ཡིན་ཟེར་ཡ་རོ། རྒྱལ་པོ་ཡིན་ཟེར་ཡ་རོ། དེ་འདྲའི་གལ་སྲིད་ཡོད་རེད་ཡོད་ན་ཁྲལ་ཤུལ་དུ་བ་བཞག་རྒྱུ་རེད་མ་གཏོགས་གྲལ་མགོ་དུ་བ་རྩ་བ་ཉིད་ནས་བཞག་རྒྱུ་ཡོད་མ་རེད་ད། ཤེས་སོང་ང་། ཅིག་བཙན་གྱི་པར་རབ་དེ་འདྲའི་ཅིག་རྒྱལ་པོའི་པར་རབ་དེ་འདྲ་ཡོད་ན་དེ་གྲལ་ཤུལ་བཞག་རྒྱུ་རེད་མ་གཏོགས་གྲལ་མགོ་རྩ་བ་ནས་བཞག་རྒྱུ་ཡོད་མ་རེད། སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། རྟེན་ལེགས་པར་བཀྲམ་པ། མཆོད་པ་གཡོ་མེད་པར་སྩལ་ལ་བཀོད་པ་མཛེས་པར་བཤམས་པ་ཟེར་ཡ་ད། མཆོད་པ་གཡོ་མེད་པ་ཟེར་ཡ་དེ་ལ། གཡོ་དེ་ལ་ཡང་རྒྱུ་ཡི་གཡོ། ཀུན་སློང་གི་གཡོ། རྒྱུ་ཡི་གཡོ་ཟེར་ཡ་དེ་མཆོད་པ་སྒྲུབ་ཡག་གི་ད་མཆོད་པའི་རྫས་ཀྱི་རྒྱུ་དེ་བཤད་ཀྱི་ཡོད་རེད། ད་འོ་རྒྱུ་དེ་ད་འོ་ལོག་འཚོ་ཟེར་ཏེ་ལོག་པའི་འཚོ་བ་ཟེར། ང་རང་ཚོས་ད་སོ་སོ་ཅིག་ག་སོ་རེ་བི་གའི་བཟའ་བཏུང་ཡོ་བྱད་དེ་འདྲས་ཀྱི་གང་ལྟར་ཅིག་འཚོ་བའི་ཡོ་བྱད། འཚོ་བའི་རྒྱུ། ཨ་ནི་སྒྲུབ་སྟངས་ཁོ་རྒྱུ་མཚན་མེད་པ། རྒྱུ་མཚན་མེད་པ། རྒྱུ་མཚན་ཡང་མ་དག་པ། མ་འོས་པ། དཔེར་ན་ཁྲིམས་འགལ་གྱི་བཟོ་འདྲ་གཅིག་གི་ཐོག་ནས་བསགས་བཞག་པའི་རྒྱུ་དེ་ལོག་འཚོ་ཟེར་ཏེ་ཆགས་པ་རེད། བྱས་ཙང་ང་རང་ཚོའི་དཔེ་ཆའི་ནང་ལ་ཡང་ལོ་སྟོང་ཕྲག་གི་རིང་ལ་ཡང་ལོག་འཚོས་འཚོ་བར་མི་བྱ་ཟེར་ནས། ལོག་པའི་འཚོ་བས་འཚོ་མི་བྱ་ཟེར་ནས་ལོག་འཚོ་ཟེར་ཅིག་གསུང་གི་ཡོད་རེད་བ། བྱས་ཙང་ད་འདི་ང་རང་ཚོ་ད་ཅིག་གུང་ཁྲན་ཚོས་ཆོས་ལ་ཡང་ངོ་རྒོལ་རུ་བྱས་ཡོང་དུས་ཙང་ནས་ཆོས་ཟེར་བཤུ་གཞོག་གཏོང་ཡ་རེད་ཅེས་ཟེར་གི་འདུག་བ། སྔ་མོ་ང་སོག་ཡུལ་ལ་ཡང་ཐེངས་མ་དང་པོ་སླེབས་པའི་ཁ་ཐུག་ལ་79རེད། 79། སོག་ཡུལ་ལ་དང་པོ་ཕྱིན་པའི་ཁ་ཐུག་ལ་ཨ་ནི་ཨུ་རུ་སུ་དམར་པོ་རེད། སོག་པོ་ཡང་དམར་པོ་རེད། ཨ་ནི་ཁོ་ཚོ་འགྲེམས་སྟོན་ཅིག་ལ་ཡང་ཁྲིད་སོང་། ཡ་སོག་ཡུལ་ལ་སྔ་མོ་འགྲེམས་སྟོན་བྱེད་པ་སོག་པོ་མཁན་པོ་གཞོན་པས་ཤེས་ཀྱི་རེད་པ། ཡ་འགྲེམས་སྟོན་ཁང་ཅིག་འདུག་ཨོ་དེ་ནང་ལ་རི་མོ་དེ་འདྲ་བྲིས་ཤག་གྲྭ་པ་ཅིག་ཁ་པར་ཅིག་བཏང་བསྡད་མཁན་ཅིག་གྲྭ་པ་ཞིག་བྱས། ཨ་ནི་དེའི་མ་ལྕེ་ལེ་མ་འདུག་བརྐྱངས་བསྡད་པ་དེའི་སྒང་ལ་ཡ་ཨ་ནི་ཅིག་མིའི་ཅ་ལག་རུ་དེ་འདྲ་དང་མི་རུ་དེ་འདྲ་ཨ་ནི་དེའི་སྒང་ལ་ཡ་འདུག་འགྲོ་གི་ཨ་ནི་ཁ་དེ་བཏང་བྱས་དེ་ཡ་དེ་རྔུབ་དགོས་ཡོད་ད་དེ་ཡ་འདུག་ཟ་གི་ཡོད་རེད། བྱས་བྱས་དེ་འགྲེམས་སྟོན་དྲིལ་བསྒྲགས་བྱེད་འགྲེལ་བཤད་རུ་རྒྱག་མཁན་ཁོས་དེའི་མདུན་དེ་ད་ང་ད་ཆོས་པ་ཞིག་རེད་པ། ང་ད་བླ་མ་རུ་ཆགས་བསྡད་ཡོད་རེད་པ། བྱས་ཙང་ཨ་ནི་ཁོ་ར་གསལ་པོ་རུ་བྱེད་ཀྱི། ངས་ཆེད་མངགས་བལྟས་པ་ཡིན་ཏེ། འོ་ད་དེ་བཤུ་གཞོག་གཏོང་ཡག་ཟེར་དེ་རེད་པ་ཟེར་ལབ་ཡིན། རེད་ས། འདི་འདྲ་རེད། ད་ག་ད་གྲྭ་པ་དང་བླ་མ་ཟེར་ལབ་ན། ཁོ་ཨེ་ད་དེ་བཤུ་གཞོག་གཏོང་མཁན། ཅིག་མི་མང་གི་ཨེ་ནི་ཁྲག་དང་རྔུལ་ནག་ད་ག་སོགས་རེ་བཙིར་མཁན་ཅིག་གི་འདི་ཞིག་ད་བརྩི་བསྡད་ཡོད་རེད་བ། ད་ཆོས་རང་གི་ཐོག་ནས་ཆོས་ཡག་པོ་བྱུང་ན། ལོག་འཚོ་ལོག་འཚོས་འཚོ་བར་མི་བྱ་ལབ་དུས། འོ་ད་མི་ལ་བཤུ་གཞོག་གཏོང་ཡ། མི་ལ་མགོ་སྐོར་བཏང་ཡ། མི་ལ་ཧམ་པ་བཤད་ཡ། ཆུད་ཟོས་བཤད་ཡ། དེ་འདྲས་ཅིག་གི་ཐོག་ནས་བྱུང་བཞག་པའི་དངུལ་དེ་ལོག་འཚོ་རེད། ཤེས་སོང་ང་། དེ་འདྲས་ཀྱི་བཀའ་གདམས་གོང་མ་ཚོས་གསུང་གི་འདུག་ག། ཅིག་ལོག་འཚོས་ཨ་ནི་བྱུང་བཞག་པའི་དངོས་པོ་པའི་དངོས་པོས་པའི་མཆོད་འབུལ་པའི་ག་ཚོད་བརྒྱ་འབུལ་སྟོང་འབུལ་ཞུས་པ་ཡིན་ནའི་བརྒྱ་མཆོད་སྟོང་མཆོད་ག་ཚོད་ཕུལ་ཡིན་ནའི་དེ་ཕན་ཡོད་མ་རེད། དེ་ལས་མེད་ན་ཡག་གི་རེད། ད་མི་འབད་མེད་ལྷུན་གྲུབ་ཀྱི་རང་ལ་ཡོད་པ་དང་རང་ལ་བྱུང་བ་ཡིན་ན། མི་རྒྱུ་མཚན་ལྡན་པའི་ཐོག་ནས་དྲང་ཞིང་འོས་པ་ཅིག་གི་ཐོག་ནས་རང་ལ་རྒྱུ་ཅ་ལག་ཕྲན་བུ་བྱུང་བ་ཡིན་ན་དེ་ནས་མི་མཆོད་པ་ཕུལ་ན་ཡག་པོ་ཞིག་རེད། རེད་མ་གཏོགས་མཆོད་པ་ཕུལ་ཡག་གི་དོན་དག་ལ་ཚོང་རྒྱབ། ནག་ཚོང་རྒྱབ། དེ་འདྲ་བྱེད་ཀྱི་འདུག་བ། དེ་བ་ཁ་ཤས་འདི་འདྲ་གོ་ཡག་འདུག་བ། ནག་ཚོང་རྒྱག་གི་ཡོད་རེད་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཆོས་ཞུ་གི་སོང་སོང་འདྲ་ང་ཚོ་གོ་ཡག་འདུག་བ་ཁ་ཤས། འོ་ད་དེ་ཚོ་གྲས་བདེན་པ་ཡིན་ན་དཔེ་ནོར་བ་རེད། ཕ་སི་ཏེ་ནག་ཚོང་ཞིག་རྒྱབ། ནག་ཚོང་རྒྱབ་པའི་དངུལ་དེ་སུད་སི་ལ་ཕྱག་མཆོད་འབུལ་བྱས་ན། ལས་རྙོག་མེད་པའི་ལས་རྙོག་རེད། འཕྲོ་བརླག་རེད། དང་པོ་ནས་ནག་ཚོང་ཡིན་མ་ཡོད་པ་བྱས་མཆོད་འབུལ་བྱེད་དགོས་མ་རེད། མེད་ན་ཡག་འདུག་བ། ས་བ་དེ་ཚོ་གྲས་ལོག་འཚོ་ཟེར་ཡ་དེ་དེ་ཡིན་པ་རེད། ཤེས་སོང་བ། ས་དེ་འདྲ་ཡིན་དུས། ཆོས་ངོ་མ་ཅིག་བྱེད་མཁན་ཅིག་ཡིན་ན་ལོག་འཚོ་ཡོང་ཡ་ཁོ་བཤུ་གཞོག་ཡོང་ཡ་ཁོ་ཁྱོན་ནས་ཡོད་མ་རེད། རེད་བ། ད་བཤུ་གཞོག་བྱེད་མཁན་ཡོད་རེད། ང་ཚོ་དགོན་པ་གྲྭ་ཚང་གི་མིང་ཁྱེར་ནས་བཤུ་གཞོག་གཏོང་མཁན་ཡོད་རེད། དེ་སྔ་བོད་ལ་ཆ་བཞག་ན་གཞུང་སྒེར་ཆོས་གསུམ་ཟེར་ཡག་གི་ཆོས་གཞིས་དེ་གི་མི་ཆོས་གཞིས་ཀྱི་མི་སེར་དེ་གི་དེ་གཅིག་ལས་གཅིག་སྐྱོ་རབས་ཅིག་ཡོང་གི་ཡོད་པའི་སྐད་ཆ་འདུག་ག། ཨ་ནི་སྒེར་པ་ཡི་སྡུག་ཅག་ཞེ་པོ་ཅིག་འདྲ་ཡོང་ད་ཡོང་གི་རེད། གཞུང་རྒྱུ་བ་ཡི་ཁག་པོ་ཞེ་པོ་འདྲ་ཡོང་ད་ཡོང་གི་རེད། དེ་ཡིན་ནའི་སྤྱིར་བཏང་རུ་བཤད་པ་ཡིན་ན་གཞུང་རྒྱུ་བ་ཚོ་ཏོག་ཙམ་དྲག་ག། སྒེར་ཆོས་ཚོ་ཏོག་ཙམ་ཁག་ག། དེའི་ནང་ཚན་ནས་ཆོས་གཞིས་དེ་དེ་སྡུག་རབས་ཅིག་ག་རེ་ཟེར་ལབ་ན་སྒེར་པ་དེ་མི་སེར་རྐང་སྟོང་བྱས། མི་སེར་སྐྱོ་པོ་ཞེ་པོ་ཅིག་ཆགས་རྐང་སྟོང་སོང་ན་སྒེར་པ་ཁོ་རང་གྱོང་རག་གི་ཡོད་རེད་པ་ད། བྱས་ཙང་ངེད་ལ་རང་ཉིད་ཀྱི་རང་གི་ཁེ་ཕན་རྒྱུ་མཚན་དུ་བྱས་ཏེ་ཅིག་སོ་སོའི་མི་སེར་བསྐྱངས་ན་མ་གཏོགས་མ་འགྲིག་པའི་བཟོ་ཅིག་བསམ་ཁོག་འདུག་བ། ཆོས་གཞིས་ཀྱི་མི་དེ་དེ་ཁ་ཐུག་ཁ་ཐུག་གི་ཕྱག་མཛོད་དང་ཅིག་དེ་ཚོའི་གྲས་ཀྱི་སོ་སོ་ལོ་ཁ་ཤས་ཤིག་བྱས་པའི་རིང་དེ་ཡི་གེ་གཏོང་སྒོ་གཟབ་གཟབ་ཞིག་བཏང་ཐུབ་ན། སོ་སོ་ཁྱུག་ཚར་སོང་ན་འགན་འཁྱེར་ཡོད་མ་རེད་པ་ད། དེ་འདྲ་འདུག་ག། ད་དེང་སང་ཡིན་ནའི་དཔེར་ན་རྒྱ་གར་ལ་ཡ་ཅིག་ལྷག་མཆོད་གཏོང་མཁན་དེ་ཚོའི་གྲས་ཀྱི་མ་འོངས་པ་ལ་ཡ་གྲྭ་ཚང་དེ་མུ་མཐུད་བསྡད་དགོས་ཀྱི་ཡོད་རེད། དགེ་འདུན་པ་མུ་མཐུད་བསྡད་དགོས་ཀྱི་ཡོད་རེད། དེ་ད་བསམ་བློ་མ་བཏང་། སོ་སོའི་ལས་དུས་རུ་དེ་བྱས་རྗེས་ངོ་སོར་ཞིག་འཁྱེར་ཡག་དོན་དག་ལ། ག་ཚོད་རྒྱུ་མེད་ལ་ཁྱང་ཚོ་ག་ཚོད་རྒྱབ་རེད། ཅིག་ཁོང་རུ་ཤི་བས་ཁོང་ག་ས་དེ་རྒྱལ་ཤི་བ་དེ་འདྲ་རྒྱབ་བྱས་གྲྭ་ས་དེ་བ་ལ་ཡོང་གི་འདུག་བ། གཞུག་གུ་བསམ་བློ་ག་གི་བཏང་གི་འདུག་བ། ང་ཚོ་གནས་སྟངས་རུ་ཁོ་བཙན་བྱོལ་ནང་ལ་བསྡད་བསྡད་ཡོད་རེད། ད་རང་ད་རྒྱལ་བ་རིན་པོ་ཆེ་ཡོད་པའི་རིང་དུ་ཨའུ་ཙི་ཡིན་འགྲོ་དེ་ཉི་མ་ཞིག་ང་ཤི་བ་ཡིན་ན་རྙོག་དྲ་ཞིག་ཡོད་རེད་པ། ད་གཟབ་གཟབ་ཅིག་བསམ་བཏང་བར་འདུག་ག།